Hello and བཀྲ་ཤིས་བདེ་ལེགས། Welcome back to my channel. ད་ད་རིང་དགའ་སྐྱིད་དང་ཨ་ཕ་བ་ཛར་འགྲོ་འདོད་རེད། ཨ་ནི་ད་ཞོགས་ཀས་ད་ཞོགས་ཀས་ཆུ་ཚོད་ག་ཚོད་རེད། 9 པ་10 པ་ཟིན་མ་ཡིན་གྱི་རེད། ཨ་ནི་ཨ་ཕ་དང་དགའ་སྐྱིད་བ་ཛར་འགྲོ་འདོད་རེད། ད་རིང་གི་བི་ལོག་ང་དེ་ནས་རང་སི་ཊར་ཊི་བྱེད་ཀྱི་ཡིན་ར། ངས་སྟོན་གྱི་བྱེད་པ་ད་ཁོང་ཚོ་ནི་ག་རེ་ལབ་ཀྱི་འདུག་ར། ག་འདྲ་ཅིག་སྐད་ཆ་དྲིས་ར། འདི་ལྟ་ད། གང་རེད། བ་ཛར། དགའ་སྐྱིད་དང་ཨ་ཕ་བ་ཛར་འགྲོ། ཨ་ཕ་གང་འགྲོ་ཡིན། བ་ཛར་འགྲོ། བ་ཛར་ཨེམ་ཇི་མཱརག། གར་ཅིག་ག་ཨེམ་ཇི་མཱརག་ལ་ཐུག་པ་མོག་མོག། ཨ་ནི་གཞན་པ། དོ་ས་དོ་ས། དོ་ས་ཟ་ག་ཨ་ནི་དགའ་སྐྱིད་ཁྱོད་ལ་ག་ཉོ་གི་ཟེར་སྤོ་བོ་གི། དེ་རིང་ངས་ན་ཏི་ལ་བ་ཛར་འཆམ་ཡག་ཁྲིད་འགྲོ་ཡིན། དོ་ས་ཉོ་ཡ། ཨ་ནི་སྤོ་བོ་ག་ཉོ་གི་ལ་ཟེར་ལ་ད། ཅ་ཤི་མ་ཡག་པོ་ཅིག་ཉོ་དེ་གོ་ལ་སི་དེ་ཝ་ཚོ་དེ་གོ་ལ། ཆུ་ཚོད་དེ་མོ་ཁོ་ཆུ་ཚོད་དེ་སོ་གི་ས། བཱའི་བཱའི། ཊ་ཊ་མི་ཚེ་རིང་། བཱའི། སྤོ་བོ་གི་ཅ་ཉན་མ་ཤི་ལ། ཨ་ནི་དགའ་སྐྱིད་དང་ཨ་ཕ་ད་ལྟ་རང་འགྲོ་སོང་ར། ཨ་ནི་ད་རིང་ཨ་ཕ་བ་ཛར་ལས་ཀ་ཡོད་ཟེར་ར། ཨ་ནི་ད་རིང་དགའ་སྐྱིད་མཉམ་དུ་འཆམ་འཆམ་ཁྲིད་ཀྱི་ཡིན་ཟེར་ར། ཨ་ནི་ཁོ་ལ་ཟ་ཡ་མི་ཚོ་ཉོ་གི་ཡིན་ཟེར་ར། ཁོ་དང་ཁོ་ནི་སྤོ་བོ་པི་ལིས་ང་ལ་ཅ་ཤི་མ་ཞིག་ཉོ་དྲིས་ལ། ཁོ་རང་གར་འགྲོ་ཞིག་ག་གྱོན་ན་ཧ་མ་སོང་ཅ་ཤི་མ། སྤོ་བོ་ང་ལ་ཅ་ཤི་མ་ཞིག་ཉོ་དྲིས་ལ། ད་ད་རིང་ཁོ་ཚོ་ནི་ཨ་ཕ་དང་དགའ་སྐྱིད་འགྲོ་སོང་ར། ཨ་ནི་ཛ་ཡ་ད་ལྟ་ནང་ལ་མེད། ཛ་ཡ་ཕ་ཨ་རྒྱུ་ལ་ཙ་ལ་འགྲོ་ས་རེད། ཨོ། བློན་པོ་ནམ་ཙི་མི་ཙི་ག་འགྲོ་གི་ལ་ན་ང་དང་ཨ་མ་གཅིག་པུ་ཡོད། ང་ཡི་ད་ལྟ་དེ་བཞིན་རེ་རེ་བྱས་ནས་བ་ཛར་ལས་ཀ་ཡོད། དེ་ཞིག་ག་ནི་འོ་དེ་རང་འགྲོ་ཡ་ཡིན། ངས་སྟོན་གྱི་བྱེད་དགོས་ར། ད་ང་ཚོ་དེ་ཨ་རྒྱུ་ལ་ཙ་ལ་སླེབས་རེད་ཡོད་ར། ཨ་ནི་དེ་ངའི་བུ་རྒན་པ་ངའི་བུ་ཆུང་ང་ཁོང་ཚོ་ནི་ད་ལྟ་ཨ་སེ་ནི་ཅི་ཡ་ལ། ཀྲུའི་ནིང་ཀྲུའི་ནིང་ཛ་ཡ་ག་ཅི་པ་ནི་ཡོད་རེད་གི་དེ་འདྲ་ཐོག་ལོ། ཆ་ཛ་ཡ་དེ་བཀྲུ་བྱས་རེད་ཐོག་ལོ། ཨ་ཛ་ཡ། ཛ་ཡ་གི་དེ་འདྲ་ག་པ་ཡོད། ནང་ལ་ཡོད། ཛ་ཡ་གི་པ་ནི་དེ་འདྲ་ཉོས་ཤར་ཆ་ར། ཨ་ནི་འོ་དེ་བཀྲུ་བྱས་ཡོད་རེད། ཨ་ནི་ང་ཚོ་དེ་ཨ་རྒྱུ་ལ་ཙ་སླེབས་དེ་ཡོད། ཨ་རྒྱུ་ལ་གི་ནང་ལ། ཨ་ནི་ཨ་མ་ལ་སོ་དེ་ནུ་ག་འདི་དེ། ཨ་ནི་ང་ཚོ་ད་དེ་དེ་ཡོད། ཨ་ནི་བསྟན་འཛིན་བློན་པོ་དང་ཨ་བུ་དགའ་སྐྱིད་ནི་ད་དང་མུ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 ་ཨ་མེ་ཆོ་ར་རུ། ཨ་ད་ལོང་དེ་ཨ་ནི་མུ། ཨ་ཡོ། ཨ་ནི་ཛ་ཡ་ད་རོ་ད་ཛ་ཡ་ད་ངི་ཛ་ཡ་ཏེ་གོ་ད་ཛ་ཡ་ག་ཅི། ཛ་ཡ། What are you doing? ད་ཙི་ཚང་མ་ཞིབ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 ་བཏང་ཡིན། ཞིབ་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 བཏང་ཡིན། དེ་ཨ་རྒྱུ་ལགས་ཀྱི་ནང་རེད། ཨ་རྒྱུ་ལགས་ཀྱི་བེད་རུམ་རེད། ཁོང་ཚོ་ནི་ད་ད། ཁོང་ཚོ་ནི་ཀྱི་མ་ལ་ག་ཚོད་གེབ་ཡོད་རེད། ཨ་ཀྱི་ཨི་ན་དུ་ཅན་ན་བིཆ་མ། ཨི་ན་དུ་ཅན་བིཆ་མ་ག་དེ་གེབ་ས། यो 9 इयर्स होइन, यो त अब 5 मन्थ। ཁོ་ལོ་1 པ་ནི་སླེབས་མ་རེད། ད་ལྟ་ཟླ་བ་5རེད། འདི་ལོ་9། ད་10ལས་རོ་རེད། ཁོང་ཚོ་ནི་ཀྱི་མ་ད་ག་ཚོད་ལབ་ད་ལོ་9རང་ལབ་ར། ལོ་9ཁྱད་པར་ཡོད་རེད། ཨ་ནི་ཛ་ཡ་དང་དགའ་སྐྱིད་ཀྱི་མ་ལ་ཚེ་ག་ཚོད་རེད། ལོ་6ཁྱད་པར་ཡོད་རེད། ཨ་ནི་ཛ་ཡ་ལོ་3རེད། དེ་འདྲ་འགྲོ་རེད། ཨུ། ད་ཆེན་པོ་ཆགས་ཀྱི་ད་ཁོང་ཚོ་ནི་ག་འདྲ་ཆགས་ཀྱི་འདུག་ལྟ་བ་ཨེ། अरे आमा चलो। अब म यहीँ खाना खान्छु। है। आम्बो, के हो? छे, यहाँ हेर्न, के हो यो? कहाँ बसेको छे? मेरो खुट्टा। उठ्न। के गरेको यो? हेर न भगवान्। ཁ་ཅིག་རྒྱ་ཆ་རྐང་པ་ག་ལ་འཛག་ནི་མེད། རྡོག་ཅིག་ནི་མེད། ཨ་མ་མ་ཞེ་ན་ལ་ཀུན་ཆུ་སུ། ཨ་ཡོ་ང་ཚོ་དེ་ཀིན་ཌ་གར་ཌན་ཆགས་བསྡད་ཡོད། ཀིན་ཌ་གར་ཌན། ཨ་ཀྱུ་ལ་ཀིན་ཌ་གར་ཌན་ཆེ་ཡོད་ད། ཨ་ཡོ་དེ་འདྲ་འགྲོ་རེད། ད་ད་རིང་ང་ཞོགས་ཀས་ཨ་ད་གི་དགའ་སྐྱིད་བ་ཛར་འགྲོ་ས་ར། བ་ཛར་འགྲོ་ནས་ཁོ་ད་ལྟ་སླེབས་ས་རེད། ཨ་ནི་སླེབས་ནས་ཁོ་དུག་ལོག་ཅན་བྱས་ནས་ཨ་ནི་ཕར་ནང་ལ་ཨ་ཕ་དང་ཨ་མ་ཡོད། ཨ་ནི་ང་ད་དགའ་སྐྱིད་དེ་སླེབས་ཡིན་པ། ཨ་རྒྱུ་ལ་རྩ་ལ། ཨ་ནི་ད་རིང་དེ་རང་དེ་ཉིན་གང་ཁ་ཅིག་ང་བ་ཛར་འགྲོ་ག་བསམ་སོང་། བ་ཛར་འགྲོ་ཡ་དེ་ང་ཀེན་སེལ་ཆགས་སོང་། ཁ་ཅིག་ནི་ན་ངའི་ལས་ཀ་དེ་ད་ལྟ་འགྲུབ་ཆ་མ་སོང་། ད་ང་སང་ཉིན་ད་ག་དུས་ད་སང་ཉིན་པ་འགྲོ་ཡ་རག་གི་མེད་ས་རེད། ད་ག་དུས་ཡིན་ན་ད་ལྟ་གི་ལྟ་གི་བྱེད་ཀྱི་ཡིན། འོ་དེ་འདྲ་འོ་རེད། ཨ་ནི་འདི་ཁོང་ཚོ་ནི་རྩེད་མོ་རྩེ་བསྡད་འདུག་འོ་ཅོ་ཅོ་ད་བའི། འོ་ཨ་ནི་ང་འདི་བསྡད་བསྡད་ཡོད། ད་ང་ཚོ་ཁ་ལག་རོ་བཟོས་བྱས་ནས་ཟ་གི་ཡིན། སྟོན་གོ་ར། के गर्दैछ तिमीहरू दुईजना? के बनाउँदैछ? के गरेको अब यो चाहिँ? मार्समेलो डढाएर खानु भनेर क्या मिठो हुन्छ। ཀྱི་ང་ཚོ། ཛ་ཡ། ཁུ་ཏེ་ར་ཚོ་རི་ལ། ད་མར་ཤི་མེ་ལོ་ཌོ་ར་ཨིན་འདི་ཌོ་ར་ཡོད་རེད་ཆེ། མེ་ལ་བཙིགས་ནས་ཟ་ནས་མེ་མར་ཤི་མེ་ལོ་ལ་ཞིམ་པོ་རེད་ས། ཨ་ཁུ་ར་གར་གར་ཆིག་ཆིག་ཞིམ་པོ། ཨོ་མི་ཊུ་ར་སེ། མིས་ཊར་ལེ་བ་ལེ་བ། ཁྱོད་ཚང་མ་ཟ་ཟ་དུ་ང་ལ་འགྲོ་ཟེར་མ་འགའ་པོ་ཡོད་ལ་རོ་ལེ་ཁ་ཡི་ཟ་གི། ཁོ་ལ་ཟ་ཡ་ལེ། ཟ་ཡིན་ཚང་མ། Good. ཡ་ཀམ་ཟ་ཡ། ཟ་ཡ། ཁ་ལག་ག་སུ་ག་ཡ་ཀེ། དཱལ་བྷ་ཏ་ར་བོ་ཡོད་ཀི། ཨ་ཀི་ལ་ཤི་ན་སོང་ཤེས་དུ་མེ། མར་ཤི་མེ་ལོ་མེ་ལ་བཙིགས་ནས་མེ་ཟ་ཡ་འདྲ་ཞིམ་པོ་རེད་ས། ཀོ་ལ་ཤི་ག་དོ་ལ་སེ། ཁོ་འདི་སེ་ཁོ་ཀོ་ལ་ཤི་ག་ཤི་ག་ཊི་བི་མ་དེ་ཡོད་ཁ་ཡིན། ཨེ་ཁོ་ཁོ་ཁ་པི་ཡ་ཡ་ར། ད་ཟ་ད་ཡོང་བ་ཨང་ཆེ། ཁྱེད་ཚོ་གཅིག་སྟོན་དགོས་ར། ཏ་ཏ། What is this? ཤ་སྐམ་པོ། ཤ་སྐམ་པོ། ཨ་ཕ་གི་རྡོ་རྗེ་གདན་འགྲོ་ཡ་ལ་ཤ་སྐམ་པོ། ཨ་ཕ་གི་རྡོ་རྗེ་གདན་འགྲོ་ཡ་ལ་ཤ་སྐམ་པོ་པུ་ར་སྐམ་ཤ་ཡོད་མེད། ཨ་ཀི་ལ་ཨ་ཕ་དེ་ནས་ཁུ་མ་ཟེར་གི་ལེ། ཨ་ཕ་དེ་ནས་མེད། དེ་ནས་ཁུ་མ་ཟེར་གི་ལེ་གི། ཤ་སྐམ་པོ། འདི་བཟོ་ཡ་ཡོད་མ་རེད། ཨ་ད་དེ་སེ་བཟོ་གོ་ཕ་ཇུ་ད་ཆུ་ལོ་ག་ལ་མོ། ཤ་སྐམ་པོ་ཟ་གི་ར་ལོ་གསར་སླེབས་ཀྱི་ར་ཕི་རི་ཇི་ཡོད་མེད། ད་ལོ་ང་ཚོ་ལོ་གསར་ཡོད་མ་རེད། ད་ཨ་ཀི་ལ་ཁ་ལག་བཟོ་གི་འདུག་སྟོན་གི་ཆེ་བ་རང་། འདི་སྤུ་བ་འདི་འདྲ་རང་ཆགས་ཀྱི་རེད། འོ་རྡོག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 ་ཆགས་ཀྱི་རེད། མང་པོ་ཉེ་གནས་བྱེད་ཀྱི་ར། འདི་འདྲ་ཆགས་ཀྱི་རེད། ཤ་སྐམ་པོ། འདི་ད་ད། གང་ཟ་གི་ཡོད། ཤ་སྐམ་པོ་ལ་ད། ད་འདི་བོད་པ་སྤུ་གུ་ཡོད་པ་ལྟ་དེ་ཡོད་ད་འདི་ཤ་སྐམ་པོ་ཟ་སྟངས་ད། ལག་པ་གཅིག་ཡར་བཞག་དེ་འདྲ་འདྲ་བོ་རེད། ད་ཨ་ཀི་ལ་དེ་ཁ་ལག་བཟོ་བསྡད་འདུག་དེ་ནས་ཕྱིན་འགྲོ་ན་དེ་ནས་ཨ་ཀི་ལ་གི་དེ་ཕྱི་ལོ་བ་ར་འདྲ་དེ་སྤུ་གུ་ཐོག་ལ་སྐམ་བཞག་ཡོད་རེད། ཅོ་ཅོ་ཡི་ཐོག་དེ་ནས་མ་ཕ་དེ་ཨ་མ་ང་ཚོ་ནང་ཡོད་རེད། ཨ་མ་ང་ཚོ་ནང་ང་ཚོ་དེ་ནས་ལེན་པ་ཡ་དེ་འདྲ་ཡོད་རེད། འདི་ནི་ཡ་ཨར་ཐང་འདྲ་ས་ལང་ཀ། གང་སུ་དེ་ཨ་ཀི། ཀི་ནི་མ། ཨ་ཀི་ལ་དེ་ཀི་ནི་མ་སུ་གི་ཡིན་ས་ར། སི་པན་དེ་ཚོ་བླུགས་ནས། ཀ་རའི་ལ་དེ་ལ་དཱལ་ཚོ་ཟེར་དཱལ་བུ་ལ་ཤ་སྐམ་པོ་བླུགས་ནས། སི་ཊི་བྱས་ན་དཱལ་དེ་འདྲ་ཊེ་སི་ཊི་ཞིམ་པོ་ཆགས་ཀྱི་རེད། དེ་ན་འབྲས་སི་ཊི་བྱས་བཞག་རེད། ང་ཚོ་ཁ་ལག་ཚོས་ས་ན་བསྟན་དགོས་ར། ཧེ་ད་ཤ་སྐམ་པོ། ཤ་སྐམ་པོ། ཨ་ཕ་ལ་དེ་གན་མ་ཚ་ཡི་ཐོ་ལ། ཤ་སྐམ་པོ་ཨ་ཀི་ལ་ག་བ་ནས་ཁྱེར་ལེ་ནས་སྐད་ཆ་དྲིས་ལ་ཨ་ཀི་ལ། ཨ་ཀི་ལ་ཤ་སྐམ་པོ་ག་བ་ནས་ཁྱེར་ལེ། ཤ་སྐམ་པོ་དེ་པ་ཕ་ཁ་སང་ཤ་སྐམ་འདུག་འོ་དེ་བ་ནས་རྐུ་མ་རྒྱག་ནས། རྐུ་མ་རྒྱག་ནས། ཏེས་ཁྱེར་ནས་ལེན། ཨ་ཕ་གི་རྡོ་རྗེ་གདན་འགྲོ་ཡ་ཤ་སྐམ་པོ་མེད་ཇོ་ལ་ཇོ་ལ་བཟོ་ཤ་མེད་ཇོ་ལ་གཉིས་སུ། མོ་གི་དེ་ནས་ཡ། ཨ་ཡ་བ་ར་གང་ཅིག་ཁྱེར་ནས། ང་ཚོ་ཨ་ཕ་རླུང་གེ་ད་ཨ་ཕ་ཤ་སྐམ་པོ་ཁྲིད་དེ་ལ་ཀན་ཇུས་ན་ཀན་ཇུས་དེ་གམ་ཆིན་ཆིན་ཅིག་དེ་གམ་དེ་གམ་ཁྲིད་ཀྱི་རེད་མེད། མོ་ཡག་དྲག་སྐྱ་ནས་ཁྱེར་ལེ་འདུག་མེད། ད་ད་རིང་འདི་ངའི་བི་ཌིའོ་ལྟ་གི་རེད་ཨ་ཕ་ཡིས། ཨེ་ལ་ལོ་ཀེ་ཟེར་ནས་མེད་ར་མ་སུ་ལབ་གི་རེད། ཨ་ཡོ། ཨོ་ཁེ་ནའོ་ད་ང་འདི་ཀི་ནེ་མ་ཨ་ཀི་ལ་ཀི་ནེ་མ་ཡ་ང་ལ་སོ་ལ་ད་ཡ་ང་སོ་དེ་ཡོ། ཙོང་དང་ཊ་མ་ཊར་བླུགས་ཡི་ར། འདི་ངས་ཏེ་ཊ་མ་ཊར་དེ་དེ་རྡོག་པོ་རྡོག་པོ་དང་ཏེ་ཨོ། གོ་ད་རེད་ཞེ་ན། ཀུ་ཅུ་གསུམ་འདྲེས་དེ་ནས་ཞེ་ན་དབང་ཡང་འདྲེས། ཀྱིའོ། ཨ་མ། ཊ་མ་ཊར་དེ་དེ་ལབ་ལ་འགྲོ་ཆགས་ར་འདི་ནས་ང་ཨེ་ན་ཀི་ནེ་མ་བླུག་གི་ཡིན་ད། ཀི་ནེ་མ། ད་དེ་ཀི་ནེ་མ་ད་ཡོག་ཞིམ་པོ་ད་ཀུ་ཅུ་གསུམ་ད་མི་གཞན་པ་དེ་བཙོང་ན་ད་ཡང་གར་ཟ་གི་ཡོད་ཚོ་ར་ལ་དང་ཁྲིད་ཀྱི་ཡོད་ས་རེད། གཞིས་ཆགས་ནང་ལོགས་ལ་བོད་པ་དེ་ཚོ་དང་དེ་ཚོ་མེད་ཕྱི་ལོགས་ཀྱི་དེ་ཚོ་མཐོང་ན་ཞེ་གི་ཡོད་ས་ད་དེ་ག་རེ་རོ་དྲན་གྱི་ཡོད་ས་གར་ཟ་རེད། འདི་སོ་ཡ་བིན་རེད། ཀི་ནེ་མ། ནེ་པ་ལི་ནས་ཀི་ནེ་མ་ལབ་ཀྱི་རེད། ནེ་པ་ལི་ནས་ཀི་ནེ་མ་ལབ་ཀྱི་རེད་དེ། དྲི་མ་ག་ཡ་ཞིག་བཞག་བཞག་དེ་དྲི་མ་ག་གི་རེད་ད་ར་རུ་བ་དྲི་མ་འགྲོ། ཕོར་མེཊ་བྱེད་ར། གང་བྱེད་སོ། ཁ་ནས་ལ་ད་ག་རེ། ཨ་བུ་གི་ལྟ་བྱེད་སོ། འཇུ་ཨ་བུ་གི་དང་འཇུ་ངས་ལྟ་བྱེད། འོ་ཡ་ལ་ཡོད་བ་པ་ཀེ་ས་ཕ་ཕ་ཊག་ཕ་ཊག་ཕ་ཊག་གར་དུ་སོ། ག་ཤི་དེ་ཤོ། ག་ཤི་དེ་ཤོ། ཁ་ཅིག་འདུག་ངི་བ་ཡིན་ནི་ལ། ཨ་ཀི་ར་དེ་ཀི་ནེ་མ་དེ་ལུ་ད། ཨ་ནི་ཁ་ནས་ལའོ་མ་རེད། འདི་འདྲ་བྱས་ནས་ནར་གྱི་འདུག་ཨེ། སི་ཊི་ཀི་སི་ཊི་ཀི་ཆགས་བསྡད་འདུག་མེ། འདི་ཕོར་མེཊ་ཆགས་ར་པུ་ར་ཕོར་མེཊ་ཆགས་ནས་འདི་འདྲ་ཆགས་ཡོད་རེད། འདི་སོ་ཡ་བིན་རེད། ཞིམ་པོ་ཡོད་དེ་ཞིམ་པ་ཁ་གི་རེད་མེད་ན་ཞིམ་པོ་ཡོད་དེ། ཨེ་སྟོ་རུ་སྐྱེས་མ་གང་ཚ་པུ་ར་ནོ་རུ་ཀུན་ཚེ་ཇོ་ག་མ་གང་ཚ། འདི་པེ་ཀེ་ཇི་གཅིག་པ་རེད་སྒོར་མོ་20་20་རུ། དེ་འདྲ་ཡོད། དྲི་མ་ཞིམ་པ་ལ་ཀུན་སྤྱོད་གསུམ་ཇོ་ལ་གེ་ཤི། དྲི་མ་ཡོད་ཞིམ་པོ་འདུག་ལོ། དེ་ཡག་ཁྲ་ཚོས་ཤོག་དེ་ཞིམ་མེ། ཨ་རི་གི་པ་ནི་ཨ་ལེ་པོ་ཀོ་མ་ཡིན་ན། པུ་ར་སུ་ཀ་བ་ཡི་གི། ད་ལྟ་འོང་ཚོད་མ་ཚ་ལེ་པག་ཚ། དེ་འདྲ་ཡོད་ར་ཨ་འབོ་འདྲེ་རྣམས་དུ་ཡོད་ཞིམ་པོ་སྐྱེ་ཁ་ལ་ཡོད་མང་པོ་ཟ་ཐུབ། ཁ་ན་པུ་ར་རུ་ཙོ། ད་དེ། ཆུ་དེ་སླེབས་ནས། ཚོད་པོ་བྱས་ནས་ཆུ་བཙོས་ཀྱི་ཡིན་ད་ང་ར། ཚོད་པོ་བྱས་ནས། ད་དེ་ཡག་ཁྲ་བོའིལ་བྱས་བྱས་ན་ཡོད་ཞིམ་པོ་ད། ངས་སྟོན་དགོས་ལ་བྱས་ཙང་། ཁྱེད་རྣམས་ང་ཚོ་ཀི་ནེ་མ་རེ་ཌི་ཆགས་སོང་ར། དཔེ་ཞིམ་པོ་དྲི་མ་པ་ནི་ཞིམ་པོ་ཡ་མི་ཡ་མི་ཆགས་སོང་ར། ད་འདི་ཚོ་ཡིན་འདི་བོད་པ་འདི་ཚོ་མང་ཆེ་གར་དྲན་གྱི་ཡོད་ས་རེད། འདི་ནཱ་ག་འདི་ནི་མ་ར། ཨ་ཀེ། ནཱ་ག་ཨ་ནི་ཀེ་འོ། ནཱ་ག་མ་ནི་པུ་རི་མི། མ་ནི་པུ་རི་ཨ་རུ་ནཱ་ག་ཨ་རུ་འདི་ཚོ་མེད། འདི་ཚོ་ཟ་གི་རེད་ད། ཨ་ནི་འབྲས་རྣམས་དུ་དེ་འདྲ་ཞིམ་པོ་ཁ་ལག་པུ་ར་ཟ་ཐུབ་ཀྱི་ཡོད་ན། ཨ་ན་ཨ་ཀི་ལ་དཱལ་པག་པོ་བཟོ་འདུག་ད། པག་ལོ་དཱལ་མེ། དཱལ་ཐུག་པོ་ཤ་སྐམ་པོ་བླུགས་ནས། ཨ་ཧ། आज तो पार्टी करना है भाई। खाना खाना है, पार्टी करना है। ཨོ་ཁེ། ཨ་ནི་སི་པེ་དེ་འདུག་ཤ། ཨོ་ཁེ། ཨ་ནི་ད་ང་དེ་ཁ་ལག་བླུགས་ས་ཡིན་བ་ད་ལི་ས་ཀྱོ། त्यो भातको माथि अब म हाल्छु दाल, मासु, स्याकम्बु र दाल བླུགས་ས། ཁ་ལག་ཡང་ཨ་གི་ཆུ་གི་ནན་པ་ཟ་གིར་ད་ཆོ་ལར་གི་ཤེ། ཁི་ནེ་མ་བླུགས་ཡིན་ད། ཨ་ནི་ངའི་ཨ་ཀྱོ་ལ་མོ་རང་ཁ་ལག་དེ་ཡོད་རེད་ར། ཨ་ནི་ང་ནི་ཁ་ལག་བླུགས་ས་ཡིན་དང་ང་ནི་ཌང་ཀི་ཌང་ཏེ་ཡིན་ར། ཨོ་ཁེ། མ་ཚ་ད་སི་རེ་བླུགས་ཡིན་ད། སི་རེ་ལྗང་བུ། ག་རེ་ག་རེ་བླུགས་པ། ཡིན་ཙང་ཕའི་ནལ་ལི་ཁ་ལག་དེ་དགོས་ར། ནའོ་ངས་ཁ་ལག་དེ་འདྲ་ཡོད་རེད། ང་ལ་ཁ་ཅིག་ཀ་མེན་ལ་ཅིག་ལབ་འདུག་ར། སི་པེ་མ་ཟ་ལབ་ནི་མེད། སི་པེ་ཟ་ན་ཨ་ཡོ་ཆགས་ཀྱི་རེད་ལབ་འདུག་ར། རེད་རེད་རྟག་པ་རེད། ད་ང་ཁ་ལག་ཟ་ཡིན་ལོ། ཨ་ཀི་ལ་དེ་ཟ་དེ་འདུག་ད་ནི་ད་སི་གིར་ད། འོ་ཅོ་བ་ཉ། ཤ་སྐམ་པོ། ཁ་ལག་ཚང་ཚོགས་ལ། ཨ་ཀ་ཆུ་ཁྲི་དང་། སྐད་ཆ་བཤད་ལོང་མི་འདུག་སྐད་ཆ་བཤད་ས་ག་བསམ་ས་ར་ས་མེད་ད། ཁ་ལག་ཞིམ་ན་སྐད་བཤད་ལོང་མི་འདུག་ལ། भनेको मात्रै नि, अब उसको कुरा टुप्पा न थियो कुरा। ཨ་ཡོ་ཆེ། ཁ་ལག་ཞིམ་པོ་ཆགས་སོང་ད། मोटो दाल कसले मन पराउँछ? आप्पा कि आमा? मोटो दाल। आप्पा। कसरी पोल्छ त? आप्पालाई स्कुल ताङ्गो बा? हँ? अनि नआइज भनौँ? छुट्टी माले लौ, फारम छ्याउ आबुला। हँ? आबुले के छुट्टी ला, आबु हिँड्दै छिस, आबु फा छिसुला। ताङ्गो बा? हस्टेल ला। छुट्टी ल्याएको मान लौ। आबु स्कुल ताङ्गा? त्यो आबु वा, छाम्बु त छिमी त। छाम्बु छिन दियो मारे। 그 아부 놈보 참고 지내 되고래. 나 녹사 간다. 뭐가 여기가? 조금만 얘들아. ལ་ས་ཁ་ལ་ཛོ་ར། འདམ་ལ་མེ་ཏོག་བཞག་གོ་ལ་སོང་། མེ་ཏོག་བཞག་གོ་སོང་མ། འོ་ད་ནི། དེ་འདྲ་ན་མ་དེ། ཨ་ཀི་ལ། མེན་ལ་མ་གོ། ཨ་ཀི་ལ་དེ་ནང་འགྲམ་ལ་ར་དེ་ལོ་མེ། མཚམས་མཚམས་ཉོབ་ར་དེ་ལས་མཚམས་མཚམས་ཕར་འགྲོ། ཊུ་རིསི་ཊུ་རིསི། ང་ཛ་ཡ་ག་ཤི་ང་ཚོ་ཚོ་ཊུ་རིསི་རེད། མཚམས་མཚམས་ཨ་ཀི་ལ་ཚར་ལེ་ར། ཉི་མ་ཀ་ར་ཡི་གོ། མཚམས་མཚམས་ཨ་ཀི་ལ་ཚར་ལེ་གི་ཡོད། མཚམས་མཚམས་ཨ་མ་ཚར་བསྡད་གི་ཡོད། ངའི་མང་ཚོ་ཨ་སུ་ཡོད་འདུག་ག་ལ་ང་ཚོ་ཨ་སུ་ཚར་བསྡད་གི་ཡོད། ཨ་ནི་རང་རེ་ཡ་མ་ཡ་མ་ཡ་མ། སོ་སོ་མི་ཡོད་ན་དེ་འདྲ་ཡག་པོ་འདུག་ར། འཆམ་པོ་བཞིན་དེ་ཕར་འགྲོ་ཚུར་འགྲོ་བཞིན་ར། སྐྱིད་པོ་འདུག་ཨ། ཟ་ང་ཟ་ང་བྱེད་ར་བྱེད་མ་དེ། ཨོ་ཁེ། ཨ་ནི་ད་ད་ག་རང་རེད། ད་ཞེ་དྲག་སྟོན་ཡ་ག་མི་འདུག་ད་ང་ད། ཛ་ཡ་དང་ག་ཤི་ང་ཚོ་ཁ་ལག་ཟ་གི་མེད་ལ་ཟ། ང་ཚོ་ཨ་ཀི་ལ་དང་ང་ཚོ་ནི་ཟ་བཞག་ཡིན། ད་ད་ནི་དེ་བྱས་ནས་ཛ་ཡ་ལ་ཁ་ལག་སྤྲད་ཀྱི་ཡིན། ཨ་ནི་ག་ཤི་ལམ་ཁ་ལག་སྤྲད་ཀྱི་ཡིན། ག་ཤི་དང་གི་བ་ཛར་འགྲོ་ནི་ཟ་མོག་མོག་ཟ་ནི་ཡིན་ཟ་སྤོ་བོ་རྣམས་ཟ་གི་མེད་ཟ་འོ། ཨ་ནི་ཛ་ཡ་ལ་སྤྲད་ན། ཛ་ཡ་ལ་ཡང་ཨ་ཕ་གི་ད་གི་ཅོ་མིན་ཁྱིན་ལེ་འདུག་པེག་བྱས་ཅོ་མིན་ཁྱིན་ལེ་དང་ངས་ད་གི་སྟོན་ཡ་དྲན་པ་བརྗེད་ཤག་སྟོན་ག་བསམ་ཟེར་ར་ཡང་ཨ་ཀི་ལ་ང་ཚོ་སྐད་བཤད་དེ་ཡིན་པ། ང་ཚོ་རང་དྲན་པ་བརྗེད་སོང་། ཡང་མོའི་ཅོ་མིན་ཟ་རེད། ཨའི། एक प्लेट चाउमीन खायो। ད་ལྟ་རང་ཟ་ས་རེད། འོ་ཞེས་མོ་ད་ལྟ་ཁ་ལག་ཟ་གི་མེད་ཟེར། ཡིན་ན་ད་ད་ལྟ་བྱས་ནས་ཡང་མོ་ང་ད་སེམས་ཁྲལ་ཞེ་དྲག་མི་འདུག་ཁ་ཅིག་ནས་ན་སྤུ་གུ་ཡི་ཁ་ལག་ཨ་མ་གྲོད་ཁོག་ལྟོགས་སོང་ཁ་ལག་སྤྲད་དང་ལབ་ཐུབ་ངེས་ཡོད་ན་ད། གྲོད་ཁོག་ལྟོགས་མ་ཡིན་ན་ཡང་དེ་བློ་བདེ་གི་འདུག་ཁ་ཅིག་ལ་ན། མོ་རང་གྲོད་ཁོག་ལྟོགས་ན་དེ་ནས་ལབ་གི་རེད། ཨ་མ་ཧང་གི་ཧང་གི་ཁ་ལག་སྤྲད་ཁ་ལག་སྤྲད་དང་ཨ་མ་མ་གཅིག་དེར་གི་རེད། དེ་ནས་ད་ཁ་ལག་མ་སྤྲད་པ་འདུག་མེད། འོ་ཅི་ནས་ཞེ་དྲག་སེམས་ཁྲལ་ཆགས་ཀྱི་མི་འདུག་ཁ་ཅིག་ན་མོ་རང་ཁ་ལག་གྲོད་ཁོག་ལྟོགས་སོང་ཨ་མ་ཁ་ལག་སྤྲད་དང་ལབ་ཐུབ་ར། འོ་ཅི་ནས་བློ་བདེ་གི་འདུག་ར། ཡིན་ནའི་ད་ཟ་ག་ལ་ནི་སྐད་ཆ་ད་དྲི་གི་ཡོད་ད་ཡང་། དེ་ནས་མར་ད་སྐད་ཆ་མ་དྲི་ཡ་འདྲ་མར་ད། དེ་འདྲ་རེད། ད་ལག་པ་བཀྲུ་གི་ཡིན་ར། ལག་པ་འདྲ་རང་ཡོད། ཨ་ར་ཨོ་ཁེ། ཨ་ནི་ད་རིང་གི་བི་ལོག་ང་ད་ག་རང་བཞག་གི་ཡིན་ར། ཚང་མ་གིས་ང་རང་བི་ཌིའོ་འདི་དགའ་ན་please like and share and subscribe བྱེད་རོགས་གྱིས་ར། བྱུང་ན་ཀོ་མེན་བྱེད་རོགས་གྱིས། ཨ་ནི་འདི་ཅེ་ནལ་ནང་ལ་གསར་པ་ཡིན་ན་ཨ་ནི་འདི་བི་ཌིའོ་འདི་དགའ་ན་ཨ་ནི་please subscribe བྱེད་ཡ། སབ་སི་ཀ་རའིབ་བྱེད་ཡ་དྲན་པ་མ་བརྗེད་རོགས་གྱིས། ཨོ་ཁེ། ཨ་ནི་ང་བཞག་གི་ཡིན། Bye bye. ད་ད་རིང་བི་ཌིའོ་ང་ད་ག་རང་བཞག་ཡིན། ཁ་ཅིག་ལ་ན་མང་པོ་བཏོན་ན་ཡང་། ནང་ལ་བསྡད་བསྡད་ད་རེད། ནང་ལ་ཅང་ཁ་ཁ་བཏོན་བསྡད་ཡོད་མ་རེད། མེན་མེན་ད་ག་རང་ག་རེ་ཡོད་དེ་སེ་བླུག་ཡིན་ར། ད་ག་རང་རེད་བཞག་ཡིན། Okay, bye bye. ད་ང་ཚོ་sleeping, sleeping, ཛའི་པ་ནི་sleeping, sleeping, ང་པ་ནི་sleeping, sleeping, བློན་པོ་sleeping, ཨ་ཁུ་ལ་sleeping, ཚང་མ་sleeping བྱེད་ཀྱི་རེད་ད། ད་ཚོད་གསུམ་པ་བཞི་པ་ལངས་ཀྱི་རེད། ཚང་མ་sleeping beauty, sleeping handsome, sleeping ཚབ་པོ་བྱས་ན་ཧོ། ད་ང་ཚོ་གཉིད་ཁུག་གི་རེད། ཨ་ནི་དེ་བྱས་ནས་ཚོད་གསུམ་པ་བཞི་པ་ཚང་མ་ལངས་ཆགས་འདུག་ཨ་ནི་དེ་འདྲ་རེད། ཨ་གཉིད་ཁུག་ཡ་དེ་ད་གར་བསྟན་དགོས་རེད། Okay, bye.